ག་རེ་ཟེར་དགོས། སྡེ་སྣོད་ཀྱི་རྣམ་གཞག་བཤད་པའི་སྐབས་སུ། རྙིང་མའི་ཕྱོགས་ནས་སྡེ་སྣོད་དེ་ལ་སྣང་སྟོང་སྡེ་སྣོད་དང་གནས་སྣང་སྡེ་སྣོད་ཟེར་རྣམ་པ་གཉིས་གསུངས་བསྡད་ཀྱི་འདུག་སྣང་སྟོང་སྡེ་སྣོད་ཀྱི་དབང་དུ་བཏང་ན་ནི་དབུ་མ་འཇུག་པ་དངོས་བསྟན་ལྟར་རེད། དེ་ཡིན་དུས། སྐུ་གསུམ་གྱི་རྣམ་གཞག་དེ་གཙོ་བོ། ཨ་ནི་ག་རེ་ཟེར་དགོས། སངས་རྒྱས་མཚན་ཉིད་པ་འདྲ་བོ་ཅིག་གཞི་བཞག་བྱས་ནས་འགྲོ་ནས། ཨ་ནི་སྐབས་དེ་ཡི་སྐབས་སུ་ཅིག་གཞི་དུས་ཀྱི་ཡེ་ཤེས་དེ་ཚོ་རྟག་པ་ཡོད་མིན་གྱི་སྐད་ཆ་ཁོ་རང་མེད་པའི་ཐོག་ནས། སངས་རྒྱས་བྱང་ཆུབ་སེམས་དཔའ་ལས་འཁྲུངས་ཚུལ་གྱི་རྣམ་གཞག་དེ། སྐྱེ་བྱ་སྐྱེད་བྱེད་ཀྱི་རྒྱུ་འབྲས་ཀྱི་རྣམ་གཞག་དེ་དེ་འདྲའི་གི་ཐོག་ནས་འགྲེལ་བཤད་ཅིག་སྐྱོན་གྱི་འདུག་རེད་བ། དེ་ནས་གནས་སྣང་སྡེ་སྣོད་བཤད་པའི་སྐབས་སུ་ཁུངས་གཙོ་བོ་རྒྱུད་བླ་མ་ལ་གཏུགས་ནས། དེ་ནས་སྐུ་གསུམ་གྱི་རྣམ་གཞག་བཤད་པའི་སྐབས་སུ། ད་དེ་ལ་ཨ་ནི་རང་སྣང་གི་སྐུ་གསུམ་གྱི་བཞག་སྟངས་གཅིག་དང་། དེ་ནས་གཞན་སྣང་ཐུན་མོང་གི་སྐུ་གསུམ་བཞག་སྟངས་གཅིག་ཟེར་ནས་ཡོད། སྐུ་གསུམ་ལ་ཕྲ་རགས་ཀྱི་སྡེ་ཚན་མང་པོ་ཅིག་བཤད་ཀྱི་རེད། འོ་དེ་བྱས། དེ་ཡིན་དུས། ག་རེ་ཟེར་དགོས། གནས་སྣང་སྡེ་སྣོད་ཀྱི་སྐབས་སུ་གི་ད་ཨ་ནི་ལོངས་སྐུ་དང་དེ་ནས་སྤྲུལ་སྐུ་ཟེར་འདྲ་བོ་འདི་ཚོ་གི། ཨ་ནི་དེ་གཞན་སྣང་གི་དབང་དུ་བཏང་ན་སངས་རྒྱས་མཚན་ཉིད་པ་ཨེ་རེད་ཟེར་ན་མ་རེད་ཟེར་ཞུ་བས། སྐབས་དེ་ཡི་སྐབས་སུ་སངས་རྒྱས་མཚན་ཉིད་པ་དེ། གང་དག་ང་ལ་གཟུགས་སུ་མཐོང་། གང་དག་ང་ལ་སྒྲ་ཤེས་པ། སྐྱེ་བོ་དེ་དག་ངས་མི་མཐོང་། ལོག་པའི་ལམ་དུ་ཞུགས་པ་ཡིན་ཟེར་གསུངས་པ་ནང་བཞིན་དུ། ཨ་ནི་སེམས་ཀྱི་གནས་ལུགས། ཡེ་ནས་སྤྲོས་པ་ཐམས་ཅད་དང་བྲལ་བའི་ཆོས་ཉིད་གང་ཡིན་པ་དེ་ལ་སངས་རྒྱས་ཟེར་གི་རེད་མ་གཏོགས། བྱ་བྱེད་མཚན་མ་གི་རྣམ་པ་ཅན། གང་ཟག་གི་ངོ་བོ་གྱུར་པ་དེ་འདྲ་ཅིག་ལ་སངས་རྒྱས་ཟེར་གི་མ་རེད། དེའི་སྐབས་སུ་གི་སངས་རྒྱས་དེ་ད་སངས་རྒྱས་མཚན་ཉིད་པ་རེད། དེ་ལ་ལུས་དང་དབང་པོ་ལ་སོགས་པ་གང་ཡང་ལྡན་པ་དང་ངག་སྨྲ་བ་ལ་སོགས་པ་དེ་འདྲའི་གང་ཡང་ཡོད་པ་ཁས་ལེན་གི་ཡོད་མ་རེད། འོ་ད་དུས་སུ་ཇེ་ཆེ་ཆེ། དེ་ནས་ཨ་ནི་འདི་ནས་ང་ཚོ་དེ་བགྲོ་གླེང་སྐབས་སུ་ད་ཚང་མ་གི་ང་ཚོ་དོགས་པ་ཟ་ས་ཟིག་ག་རེ་ཟེར་ན། ཨ་ནི་ཡེ་ཤེས་རྟག་མི་རྟག་གི་སྐད་ཆ་དེ་ནས་མར་འཕྲོས་ནས་སེམས་ཅན་གསར་སྐྱེ་ཡོད་མེད་ཀྱི་ཐོག་ནས་དགེ་བཤེས་བློ་བཟང་རྒྱ་མཚོ་གིས་དོགས་འདྲི་ཞུ་བ་ནང་བཞིན་དུ། ད་སྔ་འགྱུར་ཕྱོགས་ནས་ཡེ་ཤེས་རྟག་པ་ཡིན་པའི་རྒྱུ་མཚན་གཙོ་བོ་ཡོད་ན་མེད་ན་དེ། ཨ་ནི་མི་ཕམ་རིན་པོ་ཆེ་གི་གཞན་སྟོང་སེང་གེའི་ང་རོ། སྟོང་ཚིགས་སེང་གེའི་ང་རོ་ཡིན་ན་ཅི་རེད། དེའི་ནང་ལ་ག་རེ་གསུངས་རེད་ཟེར་ན་ནི། ཨ་ནི་ཡུལ་ཆོས་ཀྱི་དབྱིངས་མ་རེད་གོ། སེམས་ཀྱི་ཆོས་ཉིད་དེ་དང་། ནི་གཞི་དུས་སུ་ཡོད་པའི་ཡེ་ཤེས་དེ་ནི་ངོ་བོ་དབྱེར་མེད་ཡིན་པའི་རྒྱུ་མཚན་དེ་གི་རིགས་པ་དེ་གི་ཐོག་ནས་མདོར་ན་རྟག་པ་ཡིན་པ་དེ་སྒྲུབ་ཀྱི་ཡོད་ཟེར། ད་དེ་ཡིན་ན་ང་ཚོ་བུམ་པའི་སྟེང་གི་ཆོས་ཉིད་དང་བུམ་པ་ནི་དབྱེར་མེད་ཡིན་ཏེ། བུམ་པ་ཡང་འདུས་མ་བྱས་ཆགས་འགྲོ། ཡང་ན་ཆོས་ཉིད་དེ་འདུས་བྱས་ཆགས། དེ་འདྲའི་རེད་གི་མ་རེད་པས་ཟེར་སྐབས་སུ་དེ་རེད། བདེན་པ་རེད། སྟོང་གཞི་ཆོས་ཅན་འདུས་བྱས་ཡིན་ན་ཁྱོད་ཀྱི་སྟེང་གི་སྟོང་ཉིད་དེ་སྟོང་ཉིད་ཉི་ཚེ་བ་མ་གཏོགས་སྟོང་ཉིད་མཚན་ཉིད་པ་མ་ཡིན། བྱས་ཙང་སེམས་ཀྱི་ཆོས་ཉིད་ཞེས་པའི་སེམས་དེ་ཡང་གཉུག་སེམས་བདེ་བར་གཤེགས་པའི་སྙིང་པོ་དེ་ལ་གོ་འོང་དུས། དེ་ཡི་སྟེང་གི་ཆོས་ཉིད་དེ་དང་དེ་ཡི་གི་སེམས་དེ་ནི་གཉིས་ཀ་འབྲལ་མི་ཤེས་པའི་ཚུལ་དུ་ཡོད་ཡིན་ཙང་དེ་འདུས་མ་བྱས་དང་རྟག་པ་ཡིན་ཟེར་རིགས་པ་གཙོ་བོ་དེ་གི་ཐོག་ནས་སྒྲུབ་ཀྱི་འདུག་རེད་བ། ད་འོ་ན་སེམས་ཅན་གསར་སྐྱེ་ཡོད་སྟངས་དེ་ཐོག་ནས་རྙིང་མ་གི་ཕྱོགས་ནས་གཞི་ལས་གཞན་སྣང་འཆར་ཚུལ་ཐོག་ནས་སྒེར་གྱི་དྲི་བ་དྲིས་པ་ནང་བཞིན་དུ། དེ་ལ་ཀུན་མཁྱེན་ཆེན་པོ་གི་ཐེག་མཆོག་མཛོད་ནང་ག་རེ་གསུངས་ཡོད་རེད་ཟེར་ན། ད་དེའི་ལུང་དུ་དྲངས་ན་ཡང་ཁུངས་འདྲ་བོ་ཅིག་ཆགས་འགྲོ་གི་འདུག་བ། འདི་སེམས་ཅན་གསར་སྐྱེ་འདྲ་ཡང་གསར་སྐྱེ་མ་ཡིན་ཏེ། རིག་པ་ལ་མཚུངས་ལྡན་མ་རིག་པས་ལྷན་སྐྱེས་སུ། དབྱིབས་ཀྱི་ཆ་དེ་ལ་སྒྲིབ་པ་ཉིད་རྐྱེན་གློ་བུར་བས་དངོས་སུ་གསལ་བར་བྱེད་པ་ཙམ་ལས། དང་པོ་དག་པ་ཕྱིས་འཁྲུལ་བ་མ་ཡིན་པ་དང་ཟེར་བའི་སྐབས་སུ། བྱས་ཙང་སེམས་ཅན་གསར་སྐྱེ་འདྲ་སྣང་ན་ཡང་གསར་སྐྱེ་ཡོད་མ་རེད་ཟེར་ནས། སྔ་འགྱུར་གྱི་ཕྱོགས་ནས་སེམས་ཅན་གསར་སྐྱེ་ཁས་ལེན་གྱི་མ་རེད། དེ་བྱས་ཏེ་ཡང་འཁོར་བ་ལ་ཐོག་མ་ཡོད་པར་ཐལ་བའི་སྐྱོན་དེ་ཡོད་མ་རེད་ཟེར། ད་འོ་ན་ཨ་ནི་ད་ལྟ་དབྱིངས་འདུས་མ་བྱས་ཡེ་ཤེས་དེ་རྟག་པ་ཁས་ལེན། དེའི་སྐབས་སུ་འཁྲུལ་ཚུལ་གྱི་རྣམ་གཞག་བཤད་པའི་སྐབས་དེ་ག་རེ་རེད་ཟེར་ན། ད་དེའི་སྣང་ཚུལ་གྱི་ཐོག་ནས་འགྲེལ་བཤད་རྒྱག་དགོས་རེད། སྣང་ཚུལ་གྱི་ཐོག་ནས་འགྲེལ་བཤད་རྒྱག་སྟངས་ག་རེ་རེད་ཟེར་ན། ཀུན་མཁྱེན་མི་ཕམ་རྒྱ་མཚོ་གིས་གནས་ཡོངས་སུ་མ་གྱུར་པའི་སོ་སོ་སྐྱེ་བོ་དེ་ཚོ་ལ། ཀུན་མཁྱེན་ཡེ་ཤེས་དེ་དུས་དང་རྣམ་པ་ཀུན་ཏུ་རྟག་པ་ཟེར་དེ་བློ་ངོ་ལ་འཆར་རྩ་བ་ནས་ཐུབ་ཀྱི་མ་རེད། སྣང་ཚུལ་གྱི་ངོས་ནས་ཀུན་མཁྱེན་ཡེ་ཤེས་དེ་ཁོ་ལ་མི་རྟག་པ་སྣང་ནས། དེ་གི་ཐོག་ནས་སྐྱེ་བྱ་སྐྱེད་བྱེད་ཀྱི་སྣང་ཚུལ་གྱི་ཐོག་ནས་རྒྱུ་འབྲས་ཀྱི་རྣམ་གཞག་དང་འཁོར་བའི་རྣམ་གཞག་བཤད་དགོས་རེད། མ་གཏོགས་ཕ་ཡུལ་ནས་ཅིག་སྐྱེ་བྱ་སྐྱེད་བྱེད་མཚན་ཉིད་པ་རང་ངོས་ནས་གྲུབ་བསྡད་མཁན་གྱི་དེ་འདྲའི་གི་སྐྱེ་བྱ་རྒྱུ་འབྲས་མཚན་ཉིད་པ་ཞིག་གི་ཐོག་ནས་བཤད་ཡ་ཡོད་མ་རེད། གཙོ་བོ་སྣང་ལུགས་སྣང་སྟངས་ཀྱི་ངོས་ནས་སྐྱེ་བྱ་སྐྱེད་བྱེད་རྣམ་གཞག་བཤད་པའི་སྐབས་སུ། དེ་ནས་ཅིག་དེ་ཡི་སྐབས་སུ་རང་བྱུང་ཡེ་ཤེས་ཟེར་རྟག་པ་ཟེར་སྐད་ཆ་བཤད་ས་ཡོད་མ་རེད་ཟེར་འགྲོ། འོ་ད་དེ་ནི་རག་སོང་རེད། འོ་ཐུགས་རྗེ་ཆེ། སྦྱོར་བ་བཞི་ཅིག་ངོས་འཛིན་བྱེད་གནང་འདུག་བ་ལ། ལགས་སོ། སྦྱོར་བ་བཞི་ངོས་འཛིན་བྱེད་འོང་དུས་དཔེར་ན་རྣམ་རྫོགས་སྦྱོར་བ་ལ་ཆ་བཞག་ན། དཔེར་ན་མཁྱེན་གསུམ་སྒོམ་པ་ལ་དབང་ཐོབ་པར་བྱ་བའི་ཆེད་དུ། རྣམ་པ་ཀུན་སྐྱེ་མེད་དུ་བསྡུས་ཏེ། ཕར་ཕྱིན་དྲུག་ལྡན་དུ་བསྒོམས་པས་ཉམས་སུ་ལེན་པའི་ལམ་ལ་ཟེར། འབད་བརྩོན་གྱིས་གོམས་པར་བྱེད་པའི་བྱ་བའམ་བྱ་བ་ཅན་གྱི་སེམས་དཔའི་སྒྲུབ་པ་ཟེར་ར། ལགས་སོ། དེ་རྣམ་རྫོགས་སྦྱོར་བའི་ངོ་བོ་ཟེར། རྣམ་རྫོགས་སྦྱོར་བ་ལ་དེ་འདྲས་ཅིག་དགོས་ཀྱི་རེད། དགོས་མ་རེད། དེ་མི་དགོས་ན་ད་རྣམ་རྫོགས་སྦྱོར་བ་ཟེར་ནས་ངོས་འཛིན་དེ་འདྲས་བྱས་བཞག་ན་ག་འདྲས་བྱེད། ད་ད་ལྟ་འདི་ག་རེ་ཡོང་དགོས་རེད་ཟེར་ཡ་ཡིན་ན། གསེར་ཕྲེང་གི་ནང་ལོགས་ལ་ཨར་བྱང་ཆུབ་ཡེ་ཤེས་ཀྱི་འདོད་པ་དུ་མ་བཀོད་ཡོང་དུས་དངོས་ཟིན་གྱི་རྣམ་རྫོགས་སྦྱོར་བ་ཅིག་ཡོད་རེད་བ། འོ་དེ་གི་གོ་བ་དེ་འདིར་སུ་ལེན་དགོས་ཀྱི་འདུག་ཟེར་རེད་མ། ནང་ཏོག་ཙམ་པ་ཁྱབ་ཐལ་ཟེར་ན་མ་ཁྱབ་ཟེར་གི་རེད། བྱས་ཙང་ཁྱབ་ཀྱི་མེད་ན་ར། བྱས་ཙང་བྱས་ཙང་བྱས། བྱས་ཙང་བྱས་ན་ར། སྒྲུབ་པ་ཞིག་སྐོར་ར་ཡིན་དུས། ཁོ་སྒྲུབ་པ་དེ་རྣམ་རྫོགས་སྦྱོར་བ་ཡིན་ན་རྣམ་རྫོགས་སྦྱོར་བ་ག་འདྲས་ག་འདྲས་བཞག་གི་ཡོད་མེད། རྩེ་སྦྱོར་ཟེར་ན་ག་འདྲས་བཞག་གི་ཡོད་མེད། དཔེ་གསལ་བོ་བཙལ་ཀྱང་ངོ་མཚན་ཉིད་རོ་སོ་རེ་ཁྱབ་པ་ཡོད་རྒྱུ་ཞིག་བཞག་ད་ལྟ་འདིའི་སྐབས་ཀྱི་སྒྲུབ་པ་ཟེར་ཡ་དེ་འདི་རེད་ད། ང་རའི་བསམ་ཚུལ་ཡིན་ད་ར། ད་མ་གཏོགས་འདིའི་དཔེ་དེ་གཏན་རྩ་བ་ཉིད་ནས་ཁྱབ་ཀྱི་མི་འདུག་ད་དང་པོ་ཚོགས་ལམ་གྱི་གནས་སྐབས་སུ་ཐོབ་ཡག་གི་ནི། རྣམ་རྫོགས་སྦྱོར་བ་བྱེ་བྲག་པ་ཅིག་རེད་མ་གཏོགས་རྣམ་རྫོགས་སྦྱོར་བ་ཆ་ཚང་གཏན་རྩ་བ་ཉིད་ནས་ཁྱབ་པ་མི་འདུག་ར། ཡོད་མ་རེད། ཡོད་མ་རེད། དེ་མིན་དུས་ད་འདུག་སེ་ཕར་གོ་བ་འདྲ་ཅིག་ལེན་འོང་དུས་རྣམ་རྫོགས་སྦྱོར་བ་ཟེར་འདི་འདྲ་ཅིག་རེད་ཟེར་དུས་ད་ཕལ་ཆེར་ཕལ་ཆེར་དགེ་ལྡན་པའི་ཐུན་མོང་མ་ཡིན་པའི་རྣམ་རྫོགས་སྦྱོར་བ་དེ་འདྲ་བཞག་དགོས་ས་རེད་བསམ་ནས་གོ་འགྲོ་ཡ་ཉེན་ཁ་ཡོད་རེད་ཟེར། ག་བ་ག་བ་དེ་སུས་གོ་རེད། ད་ངས་ཁྱོད་རང་གོ་བསྡད་ནི་རེད་མ་གཏོགས་གཞན་པ་གིས་དེ་ག་བ་གོ་གི་རེད། ཆི་ཟེར་རེད། སྒང་ཁོ་རང་ནི་ད་ལྟ་གི་དོན་ཚན་ཁོ་རང་ག་རེ་འཛུལ་དུས་ཨར་བྱང་ཆུབ་ཡེ་ཤེས་ཀྱི་གསེར་ཕྲེང་དང་ལ་འདོད་པ་བཀོད་དེ་དེ་མ་བའི་བཤད་པའི་སྐབས་དེར་བ་ཡ། འདི་གི་འདི་རེད་ད། ཝེ་ད་ལྟ་ཚོགས་སྒྲུབ་ད་ལྟ་ངེས་འབྱུང་སྒྲུབ་པ་ཟེར་ནས་ད་ལྟ་ཡི་གེ་གང་གི་གྲུབ་མཐའ་འདི་རེད་མ་གཏོགས་མི་གི་འོག་ཏུ་མ་རེད་ད། མ་རེད་ད་རྒན། ཅི་ད་ཁྱེད་རང་བརྗོད་གཞི་ཡོད་ན་མེད་ན། ད་ལྟ་འདིའི་སྐབས་ཀྱི་སྒྲུབ་པ་བཞི་ཟེར་ཡ་ཅིག་ཡོད་ར། ཨ་ལེ་གོ་བ་ཝེ། དགོངས་དག་དགོངས་དག་ར། མཁྱེན་པ་ཡུལ་གྱི་སྒྲུབ་པ་དང་སྤྱོད་པ་བྱེ་བྲག་གི་སྒྲུབ་པ་ཟེར་འོང་དུས་གང་ལ་ང་ཚོ་སྐབས་དང་པོའི་མཐའ་གི་སྒྲུབ་པ་བཞི་དེ་རེད་མ་གཏོགས་ས་མི་གི་རྣམ་རྫོགས་སྦྱོར་བ་དེ་མ་རེད་ད། ཆི་ཟེར། དྲི་བ་འགྲིག་སོང་། སྒྲུབ་པ་བཞི་བ། ད་སྒྲུབ་པ་བཞི་ཟེར་དུས་ངོ་མ་དྲི་བ་ད་ཏག་ཏག་རེད་ར། གོ་སྒྲུབ་དང་གཅིག་པ་གཅིག་རྐྱང་ར། རྣམ་རྫོགས་སྦྱོར་བ་དོན་གཅིག་ར། ད་བྱང་ཆུབ་སེམས་དཔའི་ལམ་གང་ཡིན་པ་དེ་རྣམ་རྫོགས་སྦྱོར་བ་ཡང་རེད། གོ་སྒྲུབ་ཡང་རེད་བ། ད་གོ་སྒྲུབ་ཡིན་དུས་ཙམ་པ་བྱས་ཙང་ད་ཨ་ནི་སྒྲུབ་པ་བཞིའི་ངོ་བོ་ད་སྒྲུབ་པ་བཞི་བརྗོད་གཞི་ཡིན་ཙང་སྒྲུབ་པ་བཞི་ཟེར་དེ་ག་འདྲས་བཞག་དགོས་པའི་གསལ་པོ་གསལ་རྐྱང་བཟོ་དགོས་དཔེ་གལ་ཆེན་པོ་འདུག་ངས་ལྟ་ན། ཨོ་ཡ། ད་འགྲིག་གི་འདུག་ད་དེ་རྒན་ཁྱོད་རང་གི་བསམ་ཚུལ་རེད། འགྲིག་གི་འདུག་བསམ་ཚུལ་དེ་ལ་80%ཐམ་པ་ངོས་ལེན་ཡོད་ཟེར་བ། 100ཐམ་པ་མེད་ཟེར། ངས་འདིའི་སྒང་ལ་གསལ་པོ་བྱས་ནས་ཞུས་བཞག་ཡོད། ག་རེ་བྱས་ནས་ཟེར་ཡོང་དུས་སྒང་ལ་སྤྱིར་བཏང་སྒྲུབ་པ་བཞི་ཟེར་དུས་རྣམ་རྫོགས་སྦྱོར་བ་ནང་ལ་ཡོང་དང་ཡོང་དགོས་རེད། དེ་ཡིན་ན་ད་དཔེ་དེ་ཆ་ཚང་འདྲེས་བསྡད་རེད། ངོ་ཐོག་ཀྱང་དཔེ་དེ་མགོ་ནས་མཇུག་མ་རུ་དེ་གཅིག་གཅིག་ལ་འབྲེལ་བ་མེད་མཁན་རྐང་གཅིག་ཡོད་མ་རེད། ཅི་ཡང་ཡོད་མ་རེད། ཆ་ཚང་འདྲེས་བསྡད་མཁན་རྐྱང་རྐྱང་རེད། རེད། དེ་ཡིན་པ་ཡིན་ནའང་ད་ལྟ་འདི་ནི་སྐབས་སུ། ང་དེ་ཚོ་ཞུ་ཆོག་འདི་ནི་སྐབས་སུ་ག་རེ་རེད་ཟེར་ཡ་ཡིན་ན། དགེ་ལྡན་པའི་ཐུན་མོང་མ་ཡིན་པའི་བཤད་པ་ཅིག་དགོས་ཀྱི་ཡོད་དུས་སྒང་ལ་སྒྲུབ་པ་བཞི་པོ་རེ་རེའི་སྟེང་དུ་དགེ་ལྡན་པའི་ཐུན་མོང་མ་ཡིན་པའི་བཤད་པ་ཅིག་བྱས་ནས་ཤོག་གྲངས་15ཅིག་གི་ནང་ལ་ཡོང་ཟེར་ཡ་ནི་སེམས་ཐག་སྐོར་མི་འདུག་རེད། ཁྱོན་ནས་ཡོང་ཡ་ཁོ་རང་མི་འདུག་ད་རྡོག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 ་བྱས་ནས་ཅིག་མཚན་ཉིད་འདྲ་དེ་བཞག་ནས་བཞག་བཞག་མ་གཏོགས། མཚན་ཉིད་དེ་བཞག་བཞག་པ་ཙམ་ཟིག་གིས་ཡང་དགེ་ལྡན་པའི་ཐུན་མོང་མ་ཡིན་པའི་བཤད་པ་དེ་སྤྱིར་བཏང་མཚོན་དེ་ཐུབ་ཀྱི་རེད། དེ་ཡིན་ནའང་ང་ཡང་དེ་ཙམ་ཟིག་གིས་ཏོག་ཟིག་ཁ་འགྲོ་བཀང་མ་སོང་རེད་བ། ཞེས་དེ་ཡིན་དུས་སྒང་ལ་ངས་འདི་སྒང་ནས་དགེ་ལྡན་པའི་ཐུན་མོང་མ་ཡིན་པའི་བཤད་པ་ཟེར་ཡ་དེ་ག་རེ་ཟེར་གྱི་ཡོད། གཙོ་བོ་ང་ཚོ་གལ་ཆེ་ཤོས་དེ། གཞུང་ཚིག་གཅིག་ཡིན་ནའང་དེ་ལ་གོ་བ་ལེན་སྟངས་མི་འདྲ་བ་ཅིག་ཡོད་པ་དེ་གི་སོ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 ་གི་ཐུན་མོང་མ་ཡིན་པའི་སྲོལ་རྒྱུན་གྱི་གོ་བ་ལེན་སྟངས་ཤིག་ཡོད་པ་ར་འཕྲོད་དགོས་དེ་དཔེ་གལ་ཆེན་པོ་དེ་དེ་ཡིན། སྐབས་སུ་མ་སོང་ཡོང་དུས་སྒང་ལ་མཚན་གཞི་གཅིག་གི་སྟེང་དུ་ངོ་བོ་ཙམ་ངོ་སྤྲོད་གནང་བཞག་ཡོད་རེད་མ་གཏོགས་པའི་འདིའི་སྐབས་སུ་མི་གི་མཚན་ཉིད་དེ་དེ་མི་གི་འོག་ནས་ཁོ་རང་སོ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 ་གི་ས་བཅད་ནང་ལེན་ཡོང་གི་རེད། ད་ལྟ་འདིའི་ནི་སྐབས་སུ་ཟེར་གྱི་དེ་གཅིག་མཚན་ཉིད་འདི་ཙམ་ཟིག་རེད་ཨ། རྡོག་རྡོག་ཅིག་ཁྱེར་ཡོང་ནས་འདི་བུམ་པ་རེད་ད་ཟེར་འགྲེལ་བཤད་ཅིག་བརྒྱབ་བཞག་དུས་སྒང་ལ་འདི་བུམ་པ་རེད་ད་ཟེར་འདི་བུམ་པ་ཡིན་པ་ལ་འགྲེལ་བཤད་ཅིག་བརྒྱབ་བཞག་དུས། འདི་བུམ་པ་རེད་བ། ཨ་ནི་འདི་འདི་ཡིན་པ་ཐག་ལབ་བསྡད་ནི་ཆི་ལབ་བསྡད་རེད། དེ་འདྲའི་ལབ་སྟངས་ཚོ་ཆི་མ་རེད་བ། ཨ་ནི་ཆི་ལབ་བསྡད་རེད། ད་འགྲིག་སོང་ཡ། ཡ། ལགས་སོ་ལགས་སོ་ལགས་སོ། ད་དེ་ཡིན་དུས་ད་ཐུན་མོང་མ་ཡིན་པ་གསུངས་དུས་ད་ལྟ་འདི་ནང་ལ་རེད་བ། ཨར་བྱང་ཆུབ་ཡེ་ཤེས་ཀྱི་འདོད་པ་དང་མཐུན་སོང་ན་རྣམ་བཤད་དང་གསེར་ཕྲེང་རྣམ་པ་གཉིས་ཀྱི་དགོངས་པ་དེ་རེད་བ། ཁྱད་པར་གཅིག་ཀྱང་ཁྱད་པར་མེད་པ་ཅིག་ཆགས་སོང་ན་ཡང་ཐུན་མོང་མ་ཡིན་པ་ཟེར་ཡ་དེ་ག་འདྲ་ཅིག་གསུང་གི་ཡིན་ཟེར་བ། ཨོ་ལགས་སོ་ལགས་སོ། དེ་ནས་འདི་གཅིག་བྱས། དེ་ནས་ད་ད་ལྟ་སྐབས་སུ་ཡུལ་གྱི་སྒྲུབ་པ་དང་སྦྱོར་བ་བྱེ་བྲག་གི་སྒྲུབ་པ་ཟེར་དུས་ནམ་རྒྱུན་གཞུང་ནང་ལ། ལྟ་བ་ཉམས་ལེན་གྱི་ཆ་ན་གཙོར་བཏོན་པའི་གི་སྒྲུབ་པ་དེ་ལ། དེ་ནས་ཡུལ་གྱི་སྒྲུབ་པ་ཟེར་བ། ཡུལ་ཆོས་དབྱིངས། ལྟ་བ་ལ་ཡང་ཡུལ་ཆོས་དབྱིངས་དང་ཡང་ཡུལ་ཅན་ཆོས་དབྱིངས་གཉིས་ཡོད་རེད་བ། དེ་ནས་ད་སྦྱོར་བ་བྱེ་བྲག་གི་སྒྲུབ་པ་ལབ་དུས་སྤྱོད་པའི་གི་ཆར་གྱུར་པའི་ཉམས་ལེན་གྱི་སྒྲུབ་པ་ལ་ད་གཙོ་བྱས་ནས་བཤད་ཀྱི་འདུག་བ། ད་ད་ལྟ་རྒན་གྱིས་གསུང་སྟངས་ནང་བཞིན་བྱས་ན་འདི་ངས་གསལ་ཁ་ཞེ་དྲག་གསལ་པོ་རང་ཆགས་མ་སོང་། ཨ་ནི་དགོས་དམིགས་གསལ་བ་ལྟོས་མ་ལྟོས་ཀྱི་ཐོག་ནས་ད་ཅིག་གསུངས་འདུག་བ། འདི་ཅིག་འདི་གཉིས་ཀྱི་བར་ལ་ཁྱད་པར་ག་ནས་འདུག་ཅིག་གསུངས་དང་། ལགས་སོ། ཐུགས་རྗེ་ཆེ། བཀའ་དྲིན་ཆེ། དཔེ་ཡག་པོ་བྱུང་སོང་། ཡིན་ནའང་ང་ལ་དམིགས་བསལ་ཞུ་ཡ་མེད་ཟེར་གྱི། ཨོ་ད་ད། དེ་རེད། ད་ཨར་བྱང་ཆུབ་ཆེན་པོའི་དགོངས་པ་ཡིན་ཟེར་ཡོང་དུས་རེད་བ། ཨར་བྱང་ཆུབ་ཆེན་པོའི་གཞུང་གི་ནང་ལ་ཡང་ཕ་གི་དེ་ཐོས་བསམ་གྱིས་གཏན་ལ་ཕབ་ནས་ཟེར་གི། ད་ད་ང་ཚོ་དེ་ཚིག་ཅིག་འདུག་བ། ད་ང་ཚོ་དེ་ཚིག་དེ་ལ་གོ་བ་ལེན་སྟངས་འདྲ་གི་མི་འདུག་དེ་རེད་ད། རེད་བ། སྔ་རབས་པ་རྣམས་ཀྱིས་དེ་ཚིག་དེ་ལ་གོ་བ་ཅིག་ལེན་ནས་ཐོས་བསམ་མཁྱེན་གསུམ་ཐོས་བསམ་གྱི་ཡུལ་དུ་བྱེད་པ་ཟེར་དུས་སུ་གོ་བ་ལེན་འགྲོ་གི་འདུག་ད་ག་རང་འགྲིག་གི་རེད། དེ་གོ་བ་དེ་འགྲིག་གི་མ་རེད་རྩ་ནས་ཞུ་གི་མེད། ཡིན་ནའང་ལེགས་བཤད་གསེར་ཕྲེང་ནང་ལ་གོ་བཞག་ཡོད་རྒྱུ་དེ། རྣམ་བཤད་སྙིང་པོ་རྒྱན་དང་སོགས་སྦྱར་བ་ཡིན་ན་གོ་དོན་གཅིག་པ་གཅིག་རྐྱང་སྒང་ལ་འགྲོ་བ་ཡོད་ཟེར་ཏེ་ངས་འདི་སྒང་ལ་དེ་ཞུ་གི་ཡོད། ངས་དྲི་བ་བཏང་སོང་ཟེར། ད་དྲི་བ་བཏང་གི་ཡིན། ལགས་སོ་ལགས་སོ། ཨ་ནི་ག་རེ་ཟེར་རེད་ད། དགེ་བཤེས་ལགས་ཨ་ནི་367་དེ་ནི་ཤོག་གྲངས་1་དང་2་བར་ལ། ད་དེ་རྒན་ཅང་ལྟ་ཡོང་མ་རེད། ད་རྒན་དྲི་བ་བཏང་ཤོག་མ་གཏོགས་དེ་དཔེ་ནོར་རྒྱུ་རེད། ཁ་ཐུག་ཁ་ཐུག་ཁ་ཐུག་དྲི་བ་གནང་རོགས་གནང་། ཨོ་དེ་ཟིན་ལ་ཨ་ནི་ཕར་ཕྱིན་དང་ཤེར་ཕྱིན་ཟེར་བའི་གང་ཅི་ཤོག་ལེབ་1་དང་ཕྱེད་སྒང་ལ་མཚན་དྲུག་སྨོས་ཤག་ཐུགས་མཉེས་པོ་ཞེ་དྲག་ཡོད་དྲན་སོང་། ཕར་ཕྱིན་ཟེར་ན་འདྲ་ཤེར་ཕྱིན་ཟེར་ན་འདྲ་ཤོག་1་དང་ཕྱེད་ལ་མཚན་དྲུག་ཐང་དྲུག་སྨོས་ཤག་ཡིན་ཙང་ཐུགས་མཉེས་པོ་ཞེ་དྲག་ཡོད་ས་དྲན་སོང་། ཡིན་ཙང་ངའི་དྲི་བ་དེ་ག་རེ་རེད་ཟེར་ན། ཨ་ནི་ཕར་ཕྱིན་ལ་སྤྱོད་པ་ཕ་རོལ་ཕྱིན་པ་དྲུག་ཟེར་འདུག་སྤྱོད་པ་སྦྱར་ནས། ལགས་སོ་ལགས་སོ་ལགས་སོ་ལགས་སོ། ཨ་ནི་རྗེས་འབྲེལ་ལ་བསམ་པ་རྗེས་འབྲེལ་དྲུག་ཟེར་འདུག་ལ། རྗེས་འབྲེལ་དྲུག་པོ་ལ་བསམ་པ་རྗེས་འབྲེལ་དྲུག་ལགས་སོ་ལགས་སོ་ལགས་སོ། ཚིག་ཟུར་ལ། ལགས་སོ་ལགས་སོ། བསམ་པ་དང་སྤྱོད་པ་ཟེར་ཚིག་ཟུར་ལ་སྦྱར་ཡས་དེ་དང་། ཨ་ནི་ག་རེ་ཟེར་བསམ་པ་རྗེས་འབྲེལ་དྲུག་པོ་དེ་ཕ་རོལ་ཏུ་ཕྱིན་པ་དྲུག་གི་གེགས་སེལ་བོགས་འདོན་ལ་འགྲོ་གི་རེད་ཟེར་འདུག་ཨ་ནི་ ག་རེ་ཟེར། ཚད་མེད་བཞི་ཡོད། དེ་ནི་བྱང་ཆུབ་ཀྱི་སེམས་ཟེར་ན་འདྲ། ཐེག་པ་ཆེན་པོའི་སེམས་བསྐྱེད་ཀྱི་ནི་གེགས་སེལ་བོགས་འདོན་ལ་འགྲོ་གི་རེད། དེ་ཉམས་མྱོང་གི་ཐོག་ནས་རོ། དགེ་བཤེས་ལགས་ཀྱིས་རྩལ་དུ་ཐོན་ནས་སོ་སོ་རང་གི་ཉམས་མྱོང་དེ་ནི་ཡག་པོ་ཞིག་གསུང་རོགས་ཞུ། འོ་བྱས་ན་ང་རྩ་བ་ཉིད་ནས་ཞུ་ཡ་མེད། རྩེད་མོ་རྩེ་ཡིན། ད་ད་ལྟ་རྗེས་དྲན་དྲུག་དེ་ཕར་ཕྱིན་དྲུག་གི་ད་ག་རེ་ཟེར་དགོས་རེད། ཁོང་གཉིས་ཀྲོག་ཀྲོག་ཅན་དུ་འགྲོ་སྟངས་འདྲ་བོ་ཏོག་ཙམ་ཞུས་ཆོག་པ་ཅིག་ད་དམིགས་བསལ་ཉམས་མྱོང་ཟེར་ད་ཕྱི་གང་སེམས་ཐག་ཀོར་མོར་འདོད་རེད། ཨོ། ད་མགྱོགས་པོ་ཞུ་དགོས་འདུག་ག་འདྲ་འདྲ་ཞུ་དགོས་རེད། ད་གོ་བ་མིག་ཤེལ་དུ་མ་ཅིག་ཕུད་ད་ལེ། རྩེད་མོ་རྩེ་དགོངས་དག་ད་ག་རེ་རེད་ཟེར་ཡིན་ན། ནམ་རྒྱུན་རྒན་རྣམ་པ་ཚོས་ངས་མ་གསུང་སྟངས་དེ་ལ་ག་རེ་གསུང་གི་འདུག་ཟེར་དུས་སྒང་ལ། བསམ་པ་རྗེས་དྲན་ཟེར་གི་སྤྱིར་བཏང་བསམ་པ་ཟེར་གྱི་དེ་དང་པོ་ཕ་རོལ་ཏུ་ཕྱིན་པ་དྲུག་སྒོམ་པར་བྱེད་པ་ལ། ད་སྦྱིན་པའི་ཕར་ཕྱིན་འདྲ་བྱས་ན། སྦྱིན་པའི་ཕར་ཕྱིན་སྒོམ་པ་ལ་བསམ་པའམ་ཀུན་སློང་གི་ཆ་དེ་ག་འདྲ་ག་འདྲ་འདྲ་ཅིག་བྱེད་དགོས་རེད་ཟེར་ན། གྲ་སྒྲིག་ཏུ་མ་སོང་ན་ཆ་ཚང་དུ་བྱེད་དགོས་རེད། དེ་ལ་བསམ་པ་རྗེས་སུ་འབྲེལ་བ་ཟེར་གྱི་དེ། ད་དེ་ག་རེ་ཟེར་ན། དངོས་གཞི་སྒོམ་པ་ལ་ཡ་རྗེས་སུ་འགྲོ་དེ་ངན་འདྲ་ཆགས་ཐུབ་ཀྱི་ཡོད་པ་ཡིན་ཙང་། འོ་དུས་སུ་སྦྱར་དགོས་རེད་ཟེར། སྦྱོར་བ་ཟེར་ཡོང་དུས་སྒང་ལ་ད་དངོས་སུ་ཕ་གི་དེ་ལས་ཀ་དུ་མ་སོང་ན། ལས་ཀ་དང་པོ་ཀུན་སློང་བསམ་པའི་སྒོ་ནས་གྲ་སྒྲིག་བྱས། གཉིས་པ་དེ་སྦྱོར་བ་དེ་དངོས་ཁོ་རང་དམིགས་ཡུལ་དེ་ལ་དངོས་སུ་ཞུགས་ཡོང་དུས་སྒང་ལ་ཨ་ནི་མགྱོགས་པོ་རེད་བ། ལས་ཀ་བྱས་ནས། མ་རེད་མ་རེད། སྦྱོར་བ་མེད། འོ་བྱས་ན་དེ་ཡོང་དུས་སྒང་ལ་སྦྱོར་བ་ཟེར་གྱི་དེ་དུས་སུ་གོ་བ་ལེན་དགོས་རེད་ཟེར། སྤྱོད་པ། སྤྱོད་པ། འོ་ད་ཨ་ལས་སྤྱོད་པ་གཅིག་པ་རེད། ད་སྤྱོད་པ་ཟེར་དུས་གཅིག་པ་རེད། སྤྱོད་པ་ཟེར་དུས་སྒང་ལ་མིའི་རྣམ་འགྱུར་བསྟན་སྟངས་དང་བསམ་བློ་བཏང་སྟངས་དེ་རེད་བ་དེ། འོ་ད་ཡིན་དུས་དེ་ཁོ་རང་དངོས་ཀྱི་ཆ་བ་དེ་རེད། ད་དངོས་གཞི་དེ་རེད། གེགས་སེལ་བོགས་འདོན་ལ་འགྲོ་ཚུལ་དེ། ཨ་ནི་བསམ་པ་རྗེས་དྲན་དྲུག་ད་བསམ་པ་དེ་གེགས་སེལ་བོགས་འདོན་འགྲོ་དེ་འགྲོ་གི་རེད། འགྲོ་གི་རེད། ཡིན་ད་ཡིན། དེ་ད་འགྲོ་ད་འགྲོ། ཨ་ནི་འགྲོ་ད་འགྲོ། ཚད་མེད་བཞི་དེ་ཨ་ནི་ག་རེ་ཟེར། ཐེག་པ་ད་ཡང་ཐུབ་པའི་ཅིག་ལས་ཟེར་སོང་། ད་ཚད་མེད་བཞི་དེ་མོ་བ་ཅིག་བཤད་ཡ། ད་ཚད་མེད་བཞི་དེ་མོ་བོགས་འདོན་ལ་འགྲོ་ད་འགྲོ། ག་རེ་བྱས་ནས་ཚོ་དེ་ད་གིན་ནས་ཞུས་སོང་ཨ། བསམ་པ་ཟེར་གྱི་དེ་ག་རེ་རེད་ཟེར་ཡ་ཡིན་ན། བསམ་པ་དེ་ཁོ་རང་དང་པོ་གི་དཔེ་གྲ་སྒྲིག་དུ་མ་སོང་ན་ཆ་ཚང་བྱས་བསྡད་དུས། གྲ་སྒྲིག་ཚགས་ཚུད་པོ་ཅིག་བྱུང་ཡོད་པ་ཡིན་ན་ཕ་གི་དེ་ལ་ག་དེ་ཆ་ཚང་ཟེར་རེ་ཏག་ཏག་ཆགས་ཀྱི་རེད་བ། གྲ་སྒྲིག་ཏག་ཏག་མ་ཆགས་ན་ཨ་ནི་ཕ་གི་དེ་ཙ་རུ་ཙུ་རེ་ཆ་ཚང་སླེབས་ཡོང་གི་རེད་ནི། བོགས་འདོན་ཡས་དེ། བོགས་འདོན་ཡས་དེ། བོགས་འདོན་ཟེར་དུས་སྒང་ལ་གེགས་སེལ་ཟེར་དུས་འགལ་རྐྱེན་དེ་སེལ་ཡ་ཅིག་བོགས་འདོན་ཟེར་དུས་གྲ་སྒྲིག་ཚགས་ཚུད་པོ་ཞེ་པོ་ཅིག་བྱུང་ཡོད་ན་ལས་ཀ་དེ་བྱེད་ཡོང་དུས་དམིགས་བསལ་གྱི་ནུས་པ་ཅིག་ཐོན་གྱི་རེད། དེ་རེད་ད། ལགས་སོ་ལགས་སོ། ཨ་ནི་དེ་སློབ་གཉེར་བ་ཡི་དྲི་བ་ཅིག་གནང་རོགས་གནང་། དེ་རྡོ་རྗེ་མཚོ་མོ་རེད་ཤག་སློབ་གཉེར་བ། རྒན་ལགས་བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་ངའི་དྲི་བ་དེ་ཤོག་གྲངས་13་ནས་ཡིན་འདྲ། རང་ལུགས་བཤད་པའི་སྐབས་སུ། ཁྱེད་ནོར་གྱི་ན་ཤག་རང་ལུགས་བཤད་པའི་སྐབས་སུ་ད་ལྟ་འབྲས་བུ་གཉིས་ཡིན། ད་ལྟ་གི་ནང་ནས་ལུང་ཅིག་དྲངས་གནང་དང་རྒན་ལགས་ཀྱིས། འབྲས་བུ་གཉིས་ཡིན་པས་དེ་ལ་སྦྱར་བ་ཡོད་མི་སྲིད་དོ་ལབ་ད། ཨོ་ལགས་སོ་ལགས་སོ། དེ་འདྲ་ཡིན་ན་ནི། སྤྱིར་བཏང་སངས་རྒྱས་ཡིན་ན་ནི་མཐའ་གཉིས་ཀ་ལ་མི་གནས་པར་ཞི་བའི་མཐའ་ལ་མི་གནས་པར་ཁ་ཅིག་སེམས་ཅན་གྱི་དོན་ཚུལ་དགོས་རེད། ལགས་སོ། བྱ་བ་དང་ཟད་པ་མང་པོ་ཞིག་ཡོད་རེད། ལགས་སོ། བྱ་བ་ཡོད་མི་སྲིད་པ་དེ་ག་འདྲ་ཡིན་ན། ཨོ་ལགས་སོ། ཐུགས་རྗེ་ཆེ། ཧང་སང་ཡག་པོ། ད་འདི་ག་རེ་གསུང་གི་ཡོད་རེད་ཟེར་ན་འདི་གསུང་གི་ཡོད་རེད། ད་འབྲས་བུ་གཉིས་ཡིན་པས་འདི་ལ་ཁྱབ་པ་མི་སྲིད་པའི་ཕྱིར་ཟེར་ཡ་དེ་ག་རེ་གསུང་གི་ཡོད་རེད་ཟེར་དུས་སྒང་ལ། ད་ལྟ་འདིའི་གནས་སྐབས་སུ། ཀུན་འབྱུང་ངེས་འབྱུང་གི་སྒྲུབ་པ་བཞི་དེ་སྦྱོར་བའམ་ད་དང་པོ་གི་ང་ཚོ་ལས་ཀ་བྱེད་ནས་འགྲོ་དགོས་རེད་བ། ད་གྲུབ་འབྲས་ཅིག་ཐོབ་པ་ལ་ང་ཚོས་ལས་ཀ་ཅིག་བྱེད་དགོས་ཀྱི་རེད། དེ་ལས་ཀ་བྱེད་མཁན་གྱི་གཙོ་བོ་དེ་ག་རེ་ཟེར་ན་ད་ལྟ་སྒྲུབ་པ་བཞི་དེ་རེད། དེ་ལ་ག་རེ་ཡོད་རེད་ཟེར། གྲུབ་འབྲས་དེ་ཐོབ་ཡས་ཀྱི་ཆེད་དུ་ལས་ཀ་བྱེད་ཡས་ཀྱི་ཁྱབ་པའི་ཤུགས་ནུས་པ་འདྲ་བོ་དེ་དགོས་རེད་ཁོ། དེ་མེད་ན་ཡི་གེ་དེ་གྲུབ་འབྲས་ཐོབ་ཀྱི་མ་རེད་བ། འོ་དེ་ཡིན་པ་ཡིན་ཙང་ཁྱབ་པ་ཟེར་དུས་དེ་ལ་ཟེར་གྱི་ཡོད་རེད། ད་ལྟ་འབྲས་བུ་ཟེར་གྱི་དེ་སྤྱིར་བཏང་ནས་རྣམ་མཁྱེན་དང་དེ་ཚོ་དེ་དྲངས་དེ་ལ་ཟེར་གྱི་ཡོད་མ་རེད། དེ་ག་རེ་ཟེར་དུས་འབྲས་བུ་ཆོས་སྐུ། འགོག་བདེན་དེ་ཟེར་གྱི་ཡོད་རེད། བྱས་ཙང་དེ་ཡོང་དུས་དེ་ལྟ་བུའི་འགོག་བདེན་དེ་མངོན་དུ་བྱེད་པའི་གནས་སྐབས་སུ། སྔར་གྱི་འགོག་བདེན་དེ་ཐོབ་ཡས་ཀྱི་ཆེད་དུ་ལས་ཀ་མང་པོ་ཅིག་བྱེད་དགོས་ཀྱི་དེའི་ཤུགས་དེ་དགོས་རེད་པས་ཟེར་ན་དགོས་མ་རེད། དེ་རེད། ད་དོན་དག་ཁོ་ག་རེ་ཟེར། གྲུབ་འབྲས་ཐོབ་ཚར་རེད་བ། གྲུབ་འབྲས་ཐོབ་ཚར་དུས་གྲུབ་འབྲས་ཐོབ་ཚར་ན་ཡང་བསྐྱར་དེ་སྒང་ལ་དཀའ་ལས་རྒྱག་བསྡད་པ་ཡིན་ན་དཀའ་ལས་ཐོབ་ཡས་རེད་བ་ཡ། ལགས་སོ། དེའི་རྗེས་ལ་སློབ་དཔོན་ཚུལ་ཁྲིམས་དར་རྒྱས་ལགས་རེད་ཤག་ལགས་སོ། དགེ་བཤེས་ལགས་བཀྲ་ཤིས་བདེ་ལེགས། དེ་ནས་འདི་ད་ལྟ་ངས་སྤྱིར་བཏང་གི་ད་ལྟ་རྣམ་གཞག་རྟེན་གྱི་དབང་དུ་བྱས་དུས་ཙམ་པ་ལ་ཡང་ཅིག་ད་ལྟ་ར་སླེབས་ཡོང་གི་འདུག་ཡིན་ན་ཡང་ད་ལྟ་མངོན་མཐོ་རྒྱན་གྱི་སྐབས་སུ་ད་ཐེག་པ་ཆེན་པོའི་སྒོ་ནས་ཨ་ནི་ད་ཐེག་ཆེན་གྱི་ལམ་ངོ་བོར་གྱུར་པའི་ནི་གཞི་ཤེས་ཡོད་པ་ད་ལྟ་ནམ་རྒྱུན་ཤེས་དགོས་ར་ལ། དེ་མངོན་མཐོ་ད་ལྟ་ད་སྤྱིར་བཏང་གི་བཤད་སྟངས་གཅིག་ཨ་ནི་མངོན་མཐོ་རྒྱན་གྱི་གོ་བ་དེ་མདོ་ལ་ཕར་ལེན་ཡོང་དུས་ཙམ་པ་ལ་དེ་ནས་རྣམ་གཞག་རྟེན་གྱི་དབང་དུ་བྱས་ནས་རྣམ་གཞག་དེ་སླེབས་ཀྱི་ཡོད་རེད་ཟེར་ནས་ཁྱེད་ཀྱིས་གསུངས་སོང་བ། ཡ་གསུངས་ཡོད་པ་ཆ་བཞག་དེས་ན་ད་གཅིག་པ་ར། ད་དེ་ནས་མངོན་མཐོ་རྒྱན་གྱི་གོ་བ་ལེན་འོང་དུས་རྣམ་གཞག་རྟེན་གྱི་དབང་དུ་མདོ་མངོན་མཐོ་རྒྱན་དེ་ཕར་མདོ་དུ་མདོ་ལ་གཏུག་འོང་དུས་རྣམ་གཞག་རྟེན་གྱི་དབང་བྱས་ནས་གོ་བ་དེ་ལེན་དགོས་ཀྱི་རེད། མངོན་མཐོ་རྒྱན་གྱི་ནང་སུ་ལེན་འོང་དུས་ཙམ་པ་ལ་དེའི་འགྲེལ་བ་སུ་ལ་འགྲེལ་འོང་དུས་ཙམ་པ་ལ་ཡང་ནི་ཐེག་པ་ཆེན་པོའི་ལུགས་ལ་ཡང་ཨ་ནི་ལམ་ཤེས་དང་གཞི་ཤེས་གཉིས་ཀྱི་གཞི་མཐུན་ཡོད་པ་འདྲ་ཤེས་དགོས་ཀྱི་རེད་ཟེར་དེ་ཁྱད་མཚར་རེད། གསུངས་སོང་ར། དེ་གཅིག་རེད། ད་ལྟ་མདོ་གི་ནང་ལོགས་ལ། འཕགས་པ་ཤེས་རབ་ཀྱི་ཕར་ཏུ་ཕྱིན་པ་སྙིང་རྗེ་ཆེན་པོ་ངེས་པར་འབྱུང་བ་ཞེས་བྱ་བའི་ཐེག་པ་ཆེན་པོ་མདོ་གི་ནང་ལོགས་ལ་གསུངས་ཙམ་པ་ལ་འདི་རིགས་སུ་གསུངས་ཀྱི་འདུག་ བྱིས་པ་སོ་སོའི་སྐྱེ་བོ་རྣམས་ཀྱི་ལམ་གྱིས་ཕྱིན་ཅི་མ་ལོག་པ་དང་ལྡན་པ་དང་། ད་ཕྱིན་ཅི་ལོག་དང་ལྡན་པ་དང་ཟེར་ཏེ་སོ་སོའི་སྐྱེ་བོ་ཕྱིན་ཅི་ལོག་དང་ལྡན་པ་ཅིག་བཤད། ཉན་ཐོས་དང་རང་སངས་རྒྱས་རྣམས་ཀྱི་ལམ་ནི་ཉི་ཚེ་བ་དང་། བྱང་ཆུབ་སེམས་དཔའ་རྣམས་ཀྱི་ལས་ནི་ཕྱིན་ཅི་མ་ལོག་པ་ཕྱིན་མ་ཆོག་པ་མེད་ཀྱང་ཚད་མེད་པའི་རྣམ་པར་ཕྱེ་བའི་ཡོངས་སུ་རྩོམ་པ་མེད་དེ་ཟེར་ཚང་མ་ལ། ད་ཉན་ཐོས་མདོར་ན་ག་རེ་སྒྲུབ་དགོས་རེད། ཉན་ཐོས་ཀྱི་ལས་དེ་ཚོ་ཡོངས་སུ་རྫོགས་པ་ཉི་ཚེ་བ་བཤད་དེ་འདུག་ཟེར། ད་ག་རེད། ད་དེ་ཚོ་ལ་གོ་བ་ག་རེ། ཨོ་ལགས་སོ། ཐུགས་རྗེ་ཆེ། བཀའ་དྲིན་ཆེ། དྲི་བ་འདི་མཁྲེགས་པོ་འདུག་ལན་རྒྱག་མཁན་འདི་ནི་ལན་ཡག་པོ་ཅིག་རྒྱག་ཡ་མི་འདུག་ད་དཀའ་ལས་ཁག་པོ་འདུག་ཨ། རྩེད་མོ་རྩེ་ཡིན། ད་ག་རེ་ཟེར་འདུག་ཟེར་སྒང་ལ་ད་ལྟ་སྒང་མ་དེ། སྒང་མ་དེ་ག་རེ་ཟེར་དུས་སྒང་ལ། མདོ་ཡི་སྐབས་སུ་ཆེད་དུ་བྱ་བའི་གདུལ་བྱ་དེ་ལ་ཕར་བཤད་བཞག་པ་དེ་ད་ག་རང་གི་མངོན་རྟོགས་རྒྱན་རྩོམ་པའི་སྐབས་སུ་ཡང་། སེམས་ཅན་དེ་ཚོ་གི་མདོ་གི་བསྟན་སྟངས་ཇི་མ་ཇི་བཞིན་དུ་བསྟན་བཞག་པ་ཡིན་ན་ད་ག་རང་གཅིག་པ་གཅིག་རྐྱང་ཡིན་འགྲིག་གི་ཡོད་གོ་ཐུབ་ཀྱི་ཡོད་པ་ཡིན་ན་མངོན་རྟོགས་རྒྱན་བརྩམ་དགོས་ཀྱི་དགོས་པ་ཡོད་ཀྱི་མ་རེད། ཇི་ལྟར་དེ་མེད་དུས་སྒང་ལ། ད་ཁོ་ག་རེ་རེད་ཟེར་ཡ་ཡིན་ན་མདོ་ལ་ཡ་དང་པོ་བཅོམ་ལྡན་འདས་ཀྱི་ཁམས་དང་བསམ་པ་ཇི་ལྟ་བ་བཞིན་དུ་འགྲིག་ཐག་ཆོད་པ་ཏག་ཏག་རང་བཟོ་ཡ་ཅིག་གསུངས་ཡོད་རེད། རེད་དེ་ཡིན་པ་ཡིན་ན་དེའི་རྗེས་ནས་ད་དྲན་རྒྱུ་འདྲ་མི་འདྲ་མང་དྲགས། མཐོང་ཡ་འདྲ་མི་འདྲ་མང་དྲགས། དེ་འདྲའི་ཅིག་ནམ་འདྲ་མི་འདྲ་མང་པོ་ཅིག་མཐོང་དེ་འོང་དུས་རྣམ་རྟོག་མང་རུ་མང་རུ་འགྲོ་འོང་དུས་སྒང་ལ་ཨ་ནི་གཞུང་ལུགས་སྒང་ལ་ཐོས་བསམ་བྱེད་ཡ་གི་བསམ་བློ་དེ་ཕར་ཞན་ཆ། རྣམ་རྟོག་གི་བསམ་བློ་དེ་ཡ་དཔེ་དེ་འཕེལ་ཆོག་ཆོག་དེ་ཆགས་ཡོང་ཡིན་ནི་སྐབས་སུ་ད་རྗེ་བཙུན་བྱམས་པ་མགོན་པོ་ལ་སྐབས་ལ་མར་སླེབས་འོང་དུས་སྒང་ལ་ད་རྗེ་བཙུན་བྱམས་པ་མགོན་པོ་གི་ཡང་དམིགས་བསལ་གྱི་ཐབས་ཤེས་གཞན་ཅིག་མ་བཏང་པ་ཡིན་ན། མ་འགྲིག་པའི་རྣམ་པ་མང་པོ་ཅིག་སླེབས་འོང་དུས་རྗེ་བཙུན་བྱམས་པ་མགོན་པོ་གིས་ཡང་ཆེད་དུ་བྱ་བའི་གདུལ་བྱ་དེ་ལ་ཁོ་རང་གི་དེའི་སྐབས་ལ་གང་མཁོ་བ་དེ་དམིགས་བསལ་གྱི་ཐབས་ཤེས་བཏང་བཞག་རེད། བྱས་ན་དེ་ཡོང་དུས་ཏོག་ཙམ་ཁྱད་པར་སླེབས་རེད། ཡིན་ནའང་འགལ་བ་རང་ཡོད་མ་རེད།